ད་ལྟ་ང་ཡོད་སའི་གི་ས་ཆ་འདི་ནི་འདི་སྔོན་ལ་ངས་ཁྱེད་རང་ཚོ་ལ་ཡང་ངོ་སྤྲོད་ཞུས་ཟིན་པའི་གི་གནས་གཞི་གྲོང་ཚོའི་གི་གྲྭ་ལོ་སྤང་ཁ་ཟེར་སའི་གི་ས་ཆ་དེ་ལ་རེད། སྐབས་དེ་དུས་ངས་བརྗོད་ཟིན་པ་ནང་འཇོག་ལ་ཡ། བོད་ཟླ་3་པའི་གི་ཚེས་15འི་གི་ཉིན་ལ་ཡ་དགྲ་ལྷ་གསོལ་འདེབས་ཀྱི་དགྲ་ལྷ་གསོལ་མཆོད་ཀྱི་ཉིན་མོ་དེ་རེད་ལབ་ཡིན། དེ་རིང་དུས་ཚོད་དངོས་དེ་ཟིན་པ་རེད། དུས་ཚོད་དངོས་དེ་ཟིན་རྗེས་ད་ལྟ་ང་ཚོ་གི་ཉི་ཤུ་ལུང་པའི་གི་མང་ཚོགས་ཐམས་ཅད་འདིར་འཛོམས་རྗེས་ད་ལྟ་དར་ཆེན་སློང་པ་ལ་སོགས་པ། ཨ་ནི་ད་གཞས་དང་ཞབས་བྲོ། ཐག་འཐེན། རྡོ་རྒྱག་ལ་སོགས་པའི་གི་རྣམ་གྲངས་དེ་འདྲས་ཡོད་རེད་དེ་རིང་། ཡིན་ནའི་ད་ལྟ་ད་ངས་ངོ་སྤྲོད་ཞུ་ཡག་དེ་ནི་དར་ཆེན་འདི་གཉིས་ཀྱི་ལོ་རྒྱུས་ཡིན། ཨ་ནི་ད་ལྟ་ང་ཚོ་གི་དར་ཆེན་བསླངས་ཟིན་པའི་གི་དར་ཆེན་འདི་དར་ལྕོག་ཞེས་པ་དེ་གི་ངོ་སྤྲོད་དེ་རོབ་ཙམ་ཞུ་རྒྱུ་ཡིན། དར་ལྕོག་ཞེས་པ་དེ་ག་རེ་ཅིག་མཚོན་གྱི་ཡོད་རེད་ཟེར་ན། ནང་པ་སངས་རྒྱས་ཀྱི་ཆོས་ལུགས་དེ་ང་ཚོ་བོད་ལ་མ་དར་བའི་གི་སྔོན་ལ་ནི་དེ་གི་མཚོན་དོན་ག་རེ་རེད་ཟེར་ན། དམག་དར་ཙམ་ཞིག་རེད། དམག་དར། དམག་དར་དེའི་ནང་ལོགས་ལ་ཡང་ཕྱོགས་བཞི་ལ་རི་མོ་བཞི་སྟག་སེང་ཁྱུང་འབྲུག་དེ་འདྲའི་གི་རི་མོ་བཞི་ཅིག་བཀོད་ཡོད་རེད། ད་རི་མོ་བཞི་དེ་གི་འབྱུང་རྐྱེན་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན་དགྲ་ལྷ་ལ་མཚོན་གྱི་ཡོད་རེད། དགྲ་ལྷ་ལ་མཚོན་གྱི་ཡོད་རེད། ད་རི་མོ་བཞི་དེ་གི་འབྱུང་རྐྱེན་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་དེ་བོད་རྒྱལ་ཁམས་ཆེན་པོ་འདིའི་མངའ་ཁོངས་ལ་ཡང་ཁྲི་རྡོ་ཞེས་པའི་གི་ཨ་ནི་རིགས་རུས་ཤིག་ཡོད་རེད། ད་ཁྲི་རྡོ་ཞེས་པའི་གི་རིགས་རུས་ཤིག་ཁྲི་རྡོ་ཞེས་པའི་གི་རིགས་རུས་དེ་ཉིན་ཞིག་ཁྲི་རྡོ་ཞེས་པའི་གི་ཁོ་རང་རང་ཉིད་རྩྭ་ཐང་ཆེན་པོ་ཞིག་གི་སྟེང་ལ་ཡ་ཟོག་སེམས་ཅན་འཚོ་བསྡད་པའི་གི་སྐབས་སུ་ལ་ཡ། བདུད་ཀྱི་རྐུན་ཇག་འཕྲོག་གསུམ་གྱི་བྱ་ངན་དཔེ་རྙིང་ཚོགས་པ་ཅིག་ཡོང་རྗེས་ཨ་ནི་ཁོ་གི་ཟོག་སེམས་ཅན་ཐམས་ཅད་ཨ་ནི་འདེད་ཕྱིན་པ་རེད། ཇག་པ་བརྒྱབ་ཕྱིན་པ་རེད། ཨ་ནི་ཁྲི་རྡོ་གི་བློ་ཐེ་ཚོམ་གཉིས་དང་བྲལ་རྗེས་ལམ་སང་སེམས་ཅན་དེ་གྱད་ཀྱི་རྒྱབ་ལ་ཡ་ར་མདའ་བསྐྱོད་པ་རེད། ར་མདའ་བསྐྱོད་དུས་དེ་གཉན་ས་ཞེས་པའི་གི་ད་ཁྲི་རྡོ་གི་ཨ་ཅེ་ཅིག་ཡོད་རེད། ད་དེས་ཁྲི་རྡོ་དེ་འདྲ་ཅིག་ཕྱིན་པ་ཡིན་ན། ཨ་ནི་ར་མདའ་ཡོང་རྒྱུ་མེད་པའི་གི་ཁྲི་རྡོ་གི་སྲོག་དེ་སྐྱེལ་མདོག་ཁ་པོ་རེད་བསམ་བྱས། ཨ་ནི་དེ་ཡང་མིན་ན་མོ་རང་དངོས་སུ་དེ་འདྲས་ཅིག་ཁྲི་རྡོ་ལ་མ་འགྲོ་ཟེར་བཀག་པ་ཡིན་ན་ནི་བཀག་ཐུབ་ཀྱི་མ་རེད་བསམ་བྱས། ཨ་ནི་བལ་པོ་ཆེན་པོ་ཞིག་ལ་སྤྲུལ་བྱས་ཨ་ནི་ཁྲི་རྡོ་གི་འགྲོ་ལམ་དེ་བཀག་པ་རེད། ཁྲི་རྡོ་གཡས་ལ་འགྲོ་དུས་གཡས་ལ་བཀག་ཁྲི་རྡོ་གཡོན་ལ་འགྲོ་དུས་གཡོན་ལ་བཀག་ཁྲི་རྡོ་གིས་ད་འདི་བདུད་ཀྱི་ཆོ་འཕྲུལ་ཡིན་པ་འདྲ་བསམ་བྱས་བློ་ཐེ་ཚོམ་དང་བྲལ་བྱས་གློ་གྲི་བཤབས་བྱས། ཨ་ནི་བལ་པོ་དཀར་པོ་དེ་གི་སྟེང་ལ་མཆོངས་བྱས་གྲི་བརྒྱབ་བྱས་བལ་པོ་དཀར་པོ་དེ་དེ་བསད་པ་རེད། བསད་པའི་གི་སྐབས་སུ་ལ་བལ་པོ་དཀར་པོ་དེ་གིས་ད་སྐད་ངན་དྲག་པོ་ཅིག་ཤོར་བ་རེད། སྐད་ངན་དྲག་པོ་དེ་ཤོར་དུས་དེ་ཨ་ནི་གཉེན་རྒན་ཞེས་པ་དེ་ད་གཉན་ས་གི་པ་ཕ་དེ་གི་ཨམ་ཅོག་ཐོས་བྱས་ངའི་བུ་མོ་ད་ཇག་པ་དེ་གྱད་ཀྱིས་བསད་པ་འདྲ་བསམ་བྱས་ལམ་སང་མདའ་གཞུ་བཀང་བྱས་མདའ་འཕངས་བྱས་ཁྲི་རྡོ་དེ་བསད་པ་རེད། ཁྲི་རྡོ་དེ་བསད་པ་དང་བཟའ་ཚང་གཉིས་ཀས་དེ་མེད་པ་ཆགས་པ་རེད། ད་དེ་ཆགས་འགྲོ་དུས་དེ་ཨ་ནི། ག་ས་ཁྲི་རྡོ་དང་གཉན་ས་གཉིས་ལ་ཡ་བུ་དྲུག་ཡོད་རེད། བུ་དྲུག་ནང་རྒྱུ་ལ་ཁོང་ཚང་ཚོ་གི་གྲོས་བྱས་བྱས། ད་གཉེན་རྒན་ལ་ཡ་ཁ་མཆུ་བརྒྱབ་བྱས་དེ་ཙང་ནས་རྒྱུ་ལེན་བྱས་ཨ་ནི་བདུད་ལ་དམག་བརྒྱབ་བྱས་བདུད་ཚར་གཅོད་དགོས་ཡ། ད་ཁ་མཆུ་དེ་ཁག་གཉིས་ལ་རྒྱབ་དགོས་རེད། དེ་འདྲས་ཀྱི་གྲོས་བསྡུར་བྱས་བྱས་ཁ་མཆུ་བརྒྱབ་པ་རེད། ཁ་མཆུ་བརྒྱབ་ས་དེ་གཉེན་རྒན་ལ་བརྒྱབ། ད་མོ་རང་གི་སྤུ་གུ་དྲུག་དེ་གི་མ་རྒྱུད་ཀྱི་ཕ་ཚོ་དེ་ལ་ད་ཁ་མཆུ་བརྒྱབ་པ་རེད། བརྒྱབ་དུས་དེ་ཨ་ནི་ཆ་ལ་ཟེར་བའི་གི་ལྷ། ད་ཆ་ལ་ཟེར་ན་ད་བན་གྱི་འདོད་ཚུལ་རེད། ཆ་ལ་ཟེར་ན་ད་ལྟ་ང་ཚོ་གི་ལྷ་ཞེས་པ་དེ་ཨིས་རེད། ད་འོ་དེ་གི་ཨ་ནི་བར་འདུམ་བྱས་བྱས། ཨ་ནི་བར་འདུམ་བྱས་བྱས་ཨ་ནི་ཁོ་རང་ཚོ་ལ་ད་གྱོད་གཏམ་བྱས། གྱོད་གཏམ་བྱས། གྱོད་སྲོག་ཆགས་ལས་གྲུབ་པའི་གི་སྲོག་ཆགས་དྲུག་དེ་འདྲ་ཅིག་འཇལ་བ་རེད། འཇལ་ཡག་དེ་ག་རེ་འཇལ་བ་ཟེར་ན་སྟག་སེང་ཁྱུང་འབྲུག་ཨ་ནི་ར་གཅིག་དང་ཨ་ནི་བ་གཅིག་དེ་འདྲ་འཇལ་བ་རེད། ད་བུ་དྲུག་དེ་གི་ཁ་མཆུ་བརྒྱབ་པའི་གི་སྐབས་སུ་ལ་བུ་བཞི་དེ་གི་ད་བློ་རྩ་གཅིག་སྒྲིལ་གྱི་ཁ་མཆུ་བརྒྱབ་པ་ལས་བུ་ཆུང་བ་གཉིས་དེ་གི་དེ་ཙམ་གྱི་ཨ་ནི་ཁ་མཆུ་ནང་ལ་ཞུགས་མེད་པ། འཐབ་རྩོད་ནང་ལ་ཞུགས་མེད་པའི་དབང་གིས་དེ་གཉིས་གཉིས་ལ་ཡང་ར་དེ་དང་བ་དེ་གཉིས་ཀྱི་སྐལ་ལ་དེ་སྤྲད་མི་འདུག་ཅིག་ལ་སྟག་སེང་ཁྱུང་འབྲུག་དེ་ཨ་ནི་བུ་རྒན་པ་བཞི་དེ་གི་ཨ་ནི་ཉར་ཕྱིན་པ་རེད། ད་འདི་ག་རེ་བྱས་ཉར་བ་རེད་ཟེར་ན། ད་བུ་བཞི་དེ་གི་མི་རྒྱུད་དེ། དྲུག་དེ་གི་མི་རྒྱུད་དེ་ག་འདྲ་ཟེར་ན། ད་ང་ཚོ་བོད་མིའུ་གདུང་དྲུག་ལ་སྦྱར་ཡོད་རེད། བོད་མིའུ་གདུང་དྲུག་ལ་སྦྱར་ཡོད་པའི་གི་ནང་ལོགས་ལ་ཡ་ད་འདི་ལྡོང་དབྲ་འབྲུ་དམུ། འོ་དེ་འདྲས་ཀྱི་ཨ་ནི་དལ། དབའ། ཁྱིམ་རྒྱུད་དེ་འདྲས་དྲུག་ཅིག་ལ་སྦྱར་ཡོད་རེད། ད་དལ་དང་དབའ་གཉིས་དེ་བུ་ཆུང་བ་གཉིས་ཀྱི་སྐལ་ལ་ཙམ་ཅིག་ལ་ཕྱིན་པ་རེད། བུ་དྲུག་དེ་ལ་ཡ། བུ་རྒན་པ་བཞི་དེ་ལ་ཡ་སྟག་སེང་ཁྱུང་འབྲུག་དེ་རིགས་རུས་ཆེན་པོ་བཞི་དེ་གི་དགྲ་ལྷ་ལྟ་བུ་ཅིག་ལ་ངོས་འཛིན་བྱས། སྲོག་ཆགས་དེ་བཞི་དེ་དགྲ་ལྷ་ལྟ་བུ་ཅིག་ལ་ངོས་འཛིན་འགྲོ་བྱས། གཞུག་དང་བཙན་པོའི་གི་དུས་སུ་སླེབས་དུས་དེ་དམག་དར་དེ་སྒང་ལ་ཡ་སྟག་སེང་ཁྱུང་འབྲུག་གི་རི་མོ་བཞི་དེ་ཨ་ནི་དེ་སྒང་ལ་བྱུང་བ་རེད། བྱུང་བ་རེད། ད་དེ་འདྲས་ཅིག་བྱུང་འགྲོ་དུས་དེ་སྐབས་སུ་ལ་ཡ། དུས་ཕྱིས་སུ་ཡིན་ན། ཨ་ནི་དེ་གླིང་གེ་སར་རྒྱལ་པོའི་གི་གནའ་སྒྲུང་ནང་ལ་ཡ། སྒྲུང་དེའི་ནང་ལ་ཡ་བསྡུ་འགྲོ་བའི་གི་སྐབས་སུ་ལ་ཡ། ཨ་ནི་རིགས་རུས་ཆེན་པོ་བཞི་དེ་འོ་དེ་འདྲས་བྱས་བྱས་ཁ་ནས། ག་རེ་ཟ། གེ་སར་རྒྱལ་པོའི་གི་སྒྲུང་ནང་ལ་དགྲ་ལྷ་ལྟ་བུ་ཞིག་འགྱུར་ཕྱིན་པ་རེད། ད་དགྲ་ལྷ་ལྟ་བུ་ཞིག་ན་དཔེར་ན་ཤ་སྟག་དེ་སྟག་རོང་དཔོན་པོ་ཁྲོ་ཐུང་གི་ལྷ་ཙམ་ཅིག་ཡིན་པ། ཨ་ནི་སྨུག་པོ་གདོང་གི་མི་རྒྱུད་ཟེར་མཁན་གླིང་གེ་སར་རྒྱལ་པོ་གི་སྒྲུང་ནང་ལོགས་ལ་ཡ། དེ་འདྲའི་གི་རིགས་རུས་ཆེན་པོ་བཞི་དེ་གི་དགྲ་ལྷ་ལྟ་བུ་ཅིག་འགྱུར་ཕྱིན་པ་རེད། ད་དགྲ་ལྷ་གི་དར་ལྕོག་དེའི་དཀྱིལ་དེ་ལ་ཡ། ད་རྟ་མཆོག་ཅིག་གི་ད་སྐྱེ་བོ་དམ་པ་ཅིག་གི་རྟ་མཆོག་ཅིག་ཆིབས་བསྡད་པའི་གི་དབྱིབས་དེ་ད་ག་རེ་ཟེར་ན་སྨུག་གི་རིགས་རྒྱུད། གླིང་གེ་སར་རྒྱལ་པོ་ཁོ་རང་གི་དགྲ་ལྷ་ལྟ་བུ་ཅིག་ལ་ངོས་འཛིན་བྱས། རླུང་རྟ་དར་ལྕོག་ཞེས་པའི་གི་དར་ལྕོག་དེ་རུ་བཞི་ལ་ཡོངས་སུ་འགྲུབ་ཕྱིན་རྗེས། ད་ལྟ་གདོད་མའི་གི་ནས་དུས་ནས་བྱས་ད་ལྟ་བར་དུ་ད་ང་ཚོའི་གི་དར་ལྕོག་རྒྱབ་སྲོལ་དེ་ཨ་ནི་ད་ལྟ་བར་དུ་དར་ཕྱིན་པ་རེད། ད་དེའི་ནང་ལོགས་ལ་དར་ལྕོག་རེ་རེ་བཞིན་དེ་གི་རི་མོ་རེ་རེ་བཞིན་དེ་གི་སོ་སོ་ལ་ག་རེ་མཚོན་དགོས་པ་རེད་ཟེར་ན། ཨ་ནི་ལྷ་གསོ་བ། བླ་གསོ་བ། དེ་རྒྱུ་འབྱོར་གསོ་བ་ལ་སོགས་པའི་གི་དགྲ་ལྷ་དེ་དག་གི་ངོ་བོའི་གི་ཐོག་ནས་ཨ་ནི་རང་ཉིད་ཀྱི་ལྷ་དེ་གསོ་བའི་གི་ཚུལ་བསྟན་དགོས་པ་རེད། དེ་ནི་1300གི་སྔོན་ལ་ཡ་སྲོང་བཙན་སྒམ་པོའི་གི་སྐབས་སུ་ལ་ཡ་མདོ་རྒྱུད་ཆེན་པོ་མང་པོ་བོད་ལ་བསྒྱུར་ཡོང་པའི་གི་སྐབས་སུ་ལ་ཡ། བོད་ལ་བསྒྱུར་ཡོང་པའི་གི་སྐབས་སུ་ལ་ཡ། ཨ་ནི་དེ་གས་རྒྱལ་བའི་གི་གསུང་ངག་མང་པོ་བཀའ་འགྱུར་བསྟན་འགྱུར་ལ་སོགས་པ་བོད་ལ་གཞི་གྲུབ་ཡོང་པའི་སྐབས་སུ་ལ། ད་དེ་ཤིང་ནང་ལ་ཡ་པར་བརྐོས་བྱས་བྱས། ཨ་ནི་ང་ཚོ་གི་ད་ལྟ་དར་ལྕོག་རས་ཀྱི་ནང་ལ་བརྒྱབ་བྱས་འབྱུང་བ་རླུང་དང་འབྱུང་བ་མེ་ལ་སོགས་པའི་གི་བསྐུལ་བའི་གི་སྲོལ་དེ་དར་བྱས། ད་ལྟའི་གི་བར་དུ་ནང་པ་སངས་རྒྱས་པ་གི་ཨ་ནི་དེའི་ནང་ལོགས་ལ་ཡ་དུས་ཕྱིན་རིག་གཞུང་གི་ནང་ལོགས་དུས་ཕྱིན་བྱས། ད་ལྟ་གི་ང་ཚོ་གི་དར་ལྕོག་ཞེས་པ་དེ་རྒྱབ་སྲོལ་བྱུང་བ་རེད། དར་ལྕོག་ཟེར་བ་དེ་རྒྱབ་སྲོལ་བྱུང་བ་རེད། ད་དེ་གི་ངོ་བོ་དེ་འདྲའི་ཅིག་གི་འོག་ནས་ཨ་ནི་ང་ཚོ་གི་ད་ལྟའི་གི་དར་ལྕོག་དེ་ཡོངས་སུ་ངོ་བོ་འགྱུར་བྱས། ཨ་ནི་དམག་དར་དེ་ད་ལྟ་ལྷ་དར་དཀར་པོ་ཅིག་ལ་འགྱུར་ཕྱིན་པ་རེད། དར་ལྕོག་དེ། ད་ལྟ་བར་དུ་ང་ཚོ་བོད་མི་མང་ལ་ཡ་སྐྱེ་བོ་མཐོ་དམན་མེད་པ། དྲག་ཞན་མེད་པ། འབྱོར་ཕྱུག་གི་ཐོག་ལ་ཡ་མཐོ་དམན་མེད་པ་ཐམས་ཅད་ཀྱིས་སྤེལ་དང་སྤེལ་བཞིན་པའི་གི་ཆོལ་ཁ་དང་རང་ཉིད་ཀྱི་འདོད་བློ་ཁེངས་ཆེད་ཀྱི་དང་རང་ཉིད་ཀྱི་དོགས་པ་སེལ་སླད་ཀྱི་སྐུ་རིམ་ཆུང་ཆུང་ཞིག་གི་ངོ་བོ་ལ་འཛིན་བཞིན་དུས་ད་ལྟ་བཞིན་དུ་སྤེལ་དང་སྤེལ་བཞིན་པ་དེ་འདྲ་ཅིག་རེད། ད་དེ་ངས་ད་ལྟ་དར་ལྕོག་གི་ཚུལ་གྱི་ཨ་ནི་ངོ་སྤྲོད་དེ་ཡིན། ད་ད་ལྟ་ངས་གཤམ་ལ་ལེ་ཚན་གཉིས་པ་འདི་ནང་ལ་བརྗོད་རྒྱུ་དེ་ང་ཚོ་གི་བསང་གསོལ་གྱི་ངོ་བོ་དེ་ཁྱེད་རྣམ་པ་ལ་ཡང་ངོ་སྤྲོད་ཞུ་རྒྱུ་དེ་ཡིན། ཐུགས་རྗེ་ཆེ།